བཀའ་ཤག་སྐབས་16པ་2021ཕྱི་ཟླ་5པའི་ཏ་རིག་27སླེབས་པ་རེད། སྐབས་དེ་དུས་ནད་ཡམས་ག་ལ་གང་འཚམ་ཁྱབ་བསྡད་ཡོད་རེད། དེ་བྱས་ཙང་ཨ་ནི་ཕར་ཚུར་འགྲོ་ཡ་ཁག་པོ་ཞེ་པོ་ཅིག་བྱས། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་འགྲོ་ཡ་དེ་ཁག་པོ་བྱས་ནས་2021གི་ཕྱི་ཟླ་དང་པོའི་ནང་ལ་ཨི་ཊ་ལི་དང་སུད་སི་ལ་འགྲོ་ཡའི་གོ་སྐབས་ཅིག་བྱུང་བ་རེད། དེ་ནས་2022ཀྱི་ཕྱི་ཟླ་4པ་ལ་ཡ་ཨ་ནི་ཨ་མི་རི་ཀ་ལ་ཡ་འདུག་བྱས་ནས་བཅར་ནས། ད་ཨ་མི་རི་ཀའི་ནང་ལོགས་ལ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ལོ་རྟག་པར་རེ་བཞིན་ཕྱི་ཟླ་3པ་4པ་དེ་བར་ཅིག་ལ་ཡ་གནད་ཡོད་ཀྱི་མི་དེ་གས་དེ་འཛོམས་ནས། ང་ཚོ་ལོ་འདིའི་ནང་ལོགས་ལ་ཡ་ལས་ཀ་ག་རེ་བྱེད་དགོས་ཡོད་མེད་དེ་གས་དེ་ཐབས་ཇུས་ཤིག་སྒྲིག་གི་ཡོད་རེད། ཐབས་ཇུས་དེ་སྒྲིག་པའི་སྐབས་ལ་ང་ཚོ་བཀའ་ཤག་སྐབས་16པའི་གི་བསམ་བློ་བཏང་སྟངས་དེ་ཆབ་སྲིད་ཀྱི་ཐོག་ནས་རྩ་བའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཤར་བསྐྱོད་བྱེད་ཡ་ཡིན་པ་གང་ཞིག་ལ། ད་དབུ་མའི་ལམ་དེ་སྒྲུབ་ཐབས་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ཐབས་ཇུས་དེ་བཀའ་ཤག་སྐབས་སོ་སོ་སོའི་གི་རིག་པ་ཅིག་བཏང་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་དབུ་མ་ཟེར་ཙམ་པ་ལ་ཡ་ཨ་ནི་མཐའ་དགོས་ཀྱི་ཡོད་པ་དང་། མཐའ་དེ་གའི་དེ་ལ་ངོས་འཛིན་མེད་པ་ཡིན་ན་དབུ་མ་ལ་ནུས་པ་ཡོང་གི་མེད་པ། ད་ཡང་ངས་ནང་ཆོས་ཀྱི་འབྲེལ་བའི་ཐོག་ནས་ཞུ་གི་མེད་ད། དབུ་མ་ལ་རིན་ཐང་ཡོང་ཡག་གི་ཆེད་དུ་མཐའ་ལ་ངོས་འཛིན་དགོས་ཀྱི་ཡོད་པ་ཅིག་མཐའ་གཅིག་དེ་ད་ལྟ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་ཨ་ནི་གཉའ་གནོན་བཤུ་གཞོག་གི་འོག་ལ་གནས་པའི་བོད་འདི་དང་མཐའ་གཅིག་དེ། མཐའ་གཞན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ། ད་བོད་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གནས་སྟངས་རེད། སྐད་ཡིག་གི་གནས་སྟངས་རེད། ཆོས་ཕྱོགས་ཀྱི་གནས་སྟངས་རེད། ཁོར་ཡུག་རེད། འཚོ་བ་སྐྱེལ་སྟངས་རེད། གང་ཅིའི་གི་ཐོག་ནས་འགྲིག་གི་མེད་པའི་གི་གནས་ཚུལ་དེ་ཚོ་ང་ཚོ་དུས་རྒྱུན་དུ་ནས་ཞུ་གཏུག་བྱས་པའི་སྐབས་ལ་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་མཐའ་གཞན་པ་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་དེ་ད་ལྟ་བར་དུ་ང་ཚོས་ཤུགས་ཞེ་དྲག་བརྒྱབ་ཐུབ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱུ་མཚན་བཞི་གི་ཐོག་ནས་ལོ་རྒྱུས་ཀྱི་གནས་བབ་དེ་སྒང་ལ་འགྲོ་དགོས་ཡ་ཅིག་བཀའ་ཤག་སྐབས་16པས་མཐོང་བ་རེད། དང་པོ་དེ་རྒྱ་ནག་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་ཡོད་རེད། ལོ་རྒྱུས་ཀྱི་གནས་བབ་དེ་བཤད་ཡོང་དུས་ཙམ་པ། ལོ་རྒྱུས་དེ་འདས་པའི་གནས་ཚུལ་ཅིག་རེད། འདི་གང་ཟག་ཅིག་དང་གཞུང་ཅིག་གི་གཞུང་འཛིན་མཁན་གྱི་མི་ཁ་ཤས་ཅིག་གིས་སོ་སོ་སོའི་གི་སྣང་བ་གང་དྲན་བཟོ་འདྲ་པོ་ཅིག་གི་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་འདི་གསལ་པོ་བྱས་ནས་རྒྱ་ནག་གཞུང་ལ་ཡང་གོ་བརྡ་ཞིག་སྤྲད་དགོས་ཀྱི་ཡོད་རེད། འདི་ད་རིང་ཁྲིམས་འཆར་འདི་བརྒྱུད་ནས་གོ་བརྡ་འཕྲོད་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཉིས་པ་འདི། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་རྒྱ་ནག་གིས་ཁྱེད་རང་ཚོ་ལ་གང་བཤད་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་ནས་འབྲངས་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གིས་རྒྱ་ནག་དང་ཕྱོགས་གཏོགས་གཅིག་པ་ཆགས་འགྲོ་གི་འདུག་བ་ཟེར་བྱས་འདུག་ཟེར་བྱས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གསུམ་པ་དེ་ང་རང་ཚོ་བོད་པའི་མི་མང་ལ་ཡང་ངས་ཁ་སང་སྔོན་མ་ནས་ཞུ་བསྡད་ཀྱི་ཡོད་པ། བོད་པའི་མི་མང་རང་གིས་བོད་པའི་ལོ་རྒྱུས་བལྟ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་བཞི་པ་དེ་ད་རང་བཙན་དང་དབུ་མ་ཟེར་བཤད་བསྡད་ཀྱི་ཡོད་རེད། ཚོགས་ཁང་འདིའི་ནང་ལོགས་ལ་ཉི་མ་ཁ་ཤས་ཤིག་སྔོན་ལ་སྐད་ཆ་མང་པོ་བྱུང་ཚར་བ་རེད། ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས་ཕན་གྱི་མ་རེད་ཟེར་ད་ངས་ཐེངས་མ་མང་པོ་ཞུས་ཚར་ཡིན། ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ཕན་གྱི་ཡོད་ན་ད་ང་ཚོ་བོད་ལ་ཕར་ལོག་ཚར་ཡོད་ཀྱི་རེད་བ། ད་ལྟ་བར་དུ། ང་ཚོས་སུས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོ་ནང་ཁུལ་ལ་ཡང་རྩོད་པ་དེ་མ་དགོས་པ་བྱས། རང་བཙན་བཤད་མཁན་ཡིན་ནའི་རེད། དབུ་མ་འདོད་མཁན་ཡིན་ནའི་རེད། དབུ་མ་དེ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་ཤིག་རེད། དེ་ཡིན་པའི་སོང་ཙང་ཆུ་ཕ་ག་དེ་མ་བརྒལ་གྱི་བར་དུ་ང་ཚོ་འགྲོ་ས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། དེའི་བར་དུ་དཀའ་ལས་མཉམ་དུ་བརྒྱབ་དང་། དང་པོ་ནང་ཁུལ་ཕར་ཚུར་གཅིག་གཅིག་སྐྱོན་འཛུགས་ཡ་ལས་རེད་བ། དེ་མཉམ་དུ་དཀའ་ལས་བརྒྱབ། ཨ་ནི་དེའི་མཚམས་དེ་སླེབས་པའི་སྐབས་ལ་ཡ་ཨ་ནི་ང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་ཕར་ཚུར་སྐད་བཤད་ཆོག་གི་རེད་བ། ཡིན་ནའི་ད་ལྟ་ནས་གྲུབ་འབྲས་འདྲ་པོ་ཅིག་ཏོག་ཙམ་ཐོན་དགོས་ཚུལ་བསམ་དུས་ཙམ་པ་ཡང་ང་རང་ཚོ་མར་རྐང་པ་མར་འཐེན་བསྡད་བྱས། འདུག་བྱས་ཏེ་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ཨ་རིའི་གི་ཁྲིམས་འཆར་འདི་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་ཚོད་ཅིག་རླུང་ལངས་བསྡད་འདུག་དེ་ནས་ང་ཚོ་ཅིག་རྩིས་རྒྱག་དགོས་རེད་མ་གཏོགས་ཅིག་དེ་ནས་ཚོད་དཔག་ཅིག་བྱེད་དགོས་རེད་མ་གཏོགས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡར་མར་མང་པོ་བཤད་བསྡད་དེ་གིས་སུ་གཅིག་ལ་ཕན་གྱི་ཡོད་མ་རེད་ད། དེ་ང་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་གིས། ད་རིང་དེ་འདྲའི་ཅིག་བཤད་ཡག་གི་འདོད་པ་དང་། དེ་ནས་ཨ་རིའི་གི་ཁྲིམས་འཆར། ཨ་རིའི་གི་ཁྲིམས་འཆར་དེའི་ཐོག་ནས་གང་ལྟར་2022ཀྱི་ཕྱི་ཟླ་4པ་ནས་བྱས་ནས་འགོ་བཙུགས་ནས་རེད་བ། འདིའི་སྒང་ལ་ཡང་གོ་བསྡུར་ལྷུག་པོ་བྱས། དེ་ནས་ཟིན་བྲིས་བཟོ་མཁན་ཡོད་རེད། ད་དེ་ཚོ་མིང་རེ་རེ་རེ་འབོད་བསྡད་པ་ཡིན་ན་མང་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཇིམ་མེག་གྷ་ཝན་གྱིས་གཙོ་བོ་འགན་འཁྱེར་བྱས། ཁོ་རང་གི་ལས་ཁུངས་ནང་ལས་ཀ་བྱེད་མཁན་ཊོཌ་སི་ཊའིན་ཞུ་མཁན་ཅིག་ཡོད་རེད། ཁོ་ཚོས་ང་ཚོ་བོད་པ་མཉམ་དུ་འབྲེལ་བ་ཆེན་པོ་རེད། ད་ལྟ་རྒྱ་ནག་གཞུང་གིས་ཁོ་རང་སེང་ཤོན་བྱས་བཞག་པའི་མི་གཅིག་ཆགས་བསྡད་ཡོད་རེད། ཨ་མི་རི་ཀའི་མི་གཉིས་ནང་ལོགས་ནས་གཅིག་མའིལ་སི་ཡུ་རེད། གཅིག་ཊོཌ་སི་ཊའིན་རེད། ཁོ་རང་ད་རྒྱབ་ལ་བསྡད་བྱས་ཟིན་བྲིས་བཟོ་མཁན་གཙོ་བོ་ཅིག་བྱས། ཕྱི་ཟླ་7པ་ཟེར་བ་ནས་ང་ཚོ་ཟིན་བྲིས་དང་པོ་དེ་ཡར་བྱས། ཕྱི་ཟླ་10པའི་ནང་ལོགས་ལ་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ། གྲོས་ཚོགས་འོག་མ་དང་གོང་མ་གཉིས་ཀ་ནང་ལ་ཡར་བཏང་བ་རེད་དེ། ཡང་ཕྱི་ཟླ་11ནང་འོས་བསྡུ་དང་ཕྱི་ཟླ་དང་པོའི་ནང་ལ་གཞུང་བརྗེ་པོ་ཐེབས་ཀྱི་ཡོད་པ་སོང་ཙང་། འདི་མཇུག་སྐྱོང་ཐུབ་ཡོད་མ་རེད། དེ་ཡིན་དུས་ཡང་ཡང་བསྐྱར་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་དགོས་ཡ་གི་གནས་སྟངས་ཅིག་ད་འདི་ལ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། མི་མང་པོ་ཅིག་དཀའ་ལས་བརྒྱབ་ཡོད་རེད། དེ་ཡིན་དུས་ཐབས་ཇུས་འདི་བཀའ་ཤག་གི་ཐབས་ཇུས་རེད། ཐབས་ཇུས་འདི་ལ་བརྟེན་ནས་ང་ཚོ་ཁ་ཕྱོགས་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དེ་ང་ཚོས་ཀྱི་ཡར་ཞུས་པ་ནང་བཞིན་བྱས་ནས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཀྱིས་འདིའི་སྒང་ལ་གནད་འགག་ཅིག་གཟིགས་བྱས། རེད་བ། ང་ཚོའི་འགྲེལ་བཤད་གཅིག་དེ་ག་རེ་ཟེར་ན། ད་ལྟ་ཡུ་ཀེ་རེན་ལ་ཡོང་བསྡད་པ་དང་། ལོ་70་སྔོན་ལ་ཡ་74་སྔོན་ལ་བོད་ནང་ལ་བྱུང་བསྡད་པ་གཉིས་གནས་སྟངས་གཅིག་པ་གཅིག་རྐྱང་རེད་ད་ཞེས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ད་དེང་སང་གི་ཆབ་སྲིད་ཀྱི་གནས་སྟངས་དང་མང་པོ་ཅིག་ལ་བསྡུར་དགོས་ཀྱི་ཡོད་རེད། རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་གནས་སྟངས་ཤེས་དགོས་ཀྱི་ཡོད་རེད། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་འབྲེལ་བ་འདི་ད་ལྟ་བར་དུ་དཀའ་རྙོག་ཅིག་ནང་ལྷག་བསྡད་ཡོད་རེད་དེ། ཡིན་ནའི་ཨ་མི་རི་ཀའི་གཞུང་གི་ལྟ་སྟངས་འདི་སི་ཊེ་ཊས་ཀོ་ཟེར་ཡ་དེ་རེད། འགྱུར་བ་མ་བཏང་ཡ་དེ། ད་ལྟ་གང་ཡོད་པ་ད་ག་རང་ལ་ཡ་གནས་ནས་འགྲོ་ཐུབ་ཡ་གི་རིམ་པ་ཞིག་ལྟ་གི་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོས་ཤེས་དགོས་ཀྱི་རེད་མ་གཏོགས། ང་ཚོའི་འདོད་པ་གང་ཡོད་པ་ཚང་མ་ལོ་བཤད་བྱས་ཨ་ནི་གཞན་པ་ཅིག་གིས་ཚང་མ་ལོ་ངོས་འཛིན་བྱེད་དགོས་ཡ་དང་དེ་ཁྱབ་ཀྱི་ཡོད་མ་རེད། དེ་ངས་དེ་སྔ་མང་པོ་ཞུས་མྱོང་། ད་རྒྱ་ནག་གི་གནས་སྟངས་མ་འདྲ་ཅིག་ཆགས་པ་ཡིན་ན་ཡང་གོ་སྐབས་མ་འདྲ་ཅིག་ཡོང་སྲིད་ཀྱི་རེད། དེ་ལ་སྐབས་དེ་དུས་ལ་ང་ཚོ་ལྟ་ཡ་རེད། རེད་བ། ད་དེ་འདྲའི་ཅིག་གི་གནས་སྟངས་མ་བྱུང་བའི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་རྒྱལ་ཁབ་དེ་ཚོས་ཀྱི་སོ་སོའི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་ན་དེ་བླང་གི་མ་རེད་ད། དེ་ཡིན་པས་སོང་ཙང་ང་ཚོ་བོད་ཀྱི་ཁེ་ཕན་དང་རྒྱལ་ཁབ་དེའི་ཁེ་ཕན་དེ་ཐུན་མོང་ལ་ཡང་ག་འདྲས་སྦྱར་ཡ་འདུག་དེ་སྦྱར་བའི་ཐོག་ནས་ཨ་ནི་ཁེ་ཕན་བླང་དགོས་ཀྱི་རེད། མགོ་བརྒྱུད་ས་ག་བ་རག་གི་འདུག་རྐང་པ་བརྒྱུད་ས་ག་བ་རག་གི་འདུག་ལག་པ་བརྒྱུད་ས་ག་བ་རག་གི་འདུག་འདི་བལྟས་ནས་ད་ད་ལྟ་བར་དུ་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡ་དེ་འདྲའི་ཅིག་གི་བར་དུ་སླེབས་ཐུབ་ཡ་གི་གནས་སྟངས་ཅིག་དཀའ་ལས་བརྒྱབ་ནས་བྱུང་བཞག་པ་རེད། དེ་མ་གཏོགས་ཅིག་གི་མི་ད་ག་བྱུང་བཞག་པ་དེ་ནི་མ་རེད་ད་ཟེར་ནས། འདི་གསལ་པོ་བྱས་ནས་ཞུས་པ་ཡིན་ན་གང་ལྟར་ལོ་གཉིས་དང་ཟླ་བ་གཉིས་རིང་ག་ལ་ཡ་ཨ་རིའི་དོན་གཅོད་ངོས་ནས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་རེད། ཕ་གིའི་ཞུ་གཏུག་པ་ཚོའི་ངོས་ནས་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ངོས་ནས་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ངོས་ནས་རེད། ཚང་མ་ལོག་ཧ་རུ་བུ་རུ་བྱས་བྱས་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་ད་ལྟ་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད། དེ་ང་རང་ཚོའི་མིས་དཀའ་ལས་བརྒྱབ་པ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ། ཨ་མི་རི་ཀའི་གི་གཞུང་ནང་ལ་ཡོད་མཁན་གྱི་མི་ཚོ་སྲིད་འཛིན་བྷའི་ཌེན་ཡིན་པ་ཡིན་ནའི་རེད། ཁ་སང་མཚན་རྟགས་བསྐྱོན་ཡ་དང་གྲོས་ཚོགས་གོང་འོག་གཉིས་ཀྱི་ཟླ་བ་མང་པོ་ཅིག་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཨ་ནི་ཡ་འདུག་བྱས་ནས་མཐར་ཐུག་ཡ་འདི་ཁོང་རྣམ་པ་ཚོས་ཀྱི་ཆོད་སེམས་ལ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་དང་བོད་པའི་མི་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པའི་གི་རྣམ་པ་སྟོན་ཡ་འདི་གི་ད་ངོ་བོ་འདི་ད་ལྟ་དེ་འདྲ་ཞིག་གང་ཐོན་ཐུབ་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་དང་ཨ་ནི་གྲོས་ཚོགས་གོང་འོག་གཉིས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དེ་ང་རང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ད་རིང་འདིར་འཛོམས་བསྡད་ཡོད་རེད་ཟེར་ནས།